ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ཞོགས་པ་ཕྱག་ཚོད་8་པ་མ་ཟིན་ཙམ་ལ་ཡ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་གི་དཔལ་འབྱོར་རྩེད་ཐང་དུ་ཆིབས་བསྒྱུར་གྱིས་མངའ་སྡེ་གི་འགོ་ནས་བློན་ཆེན་གཙོས་པའི་གི་གནད་ཡོད་མི་སྣས་སྤོས་སྣེ་སྤྱན་འདྲེན་གཟབ་རྒྱས་ཞུས་པ་དང་སྦྲགས་བྱས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ཁྲི་ཚོ་འགའ་ཤས་ཅིག་བརྒལ་བ་ལ་ཡ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37་མའི་ཆོས་འབྲེལ་དང་ལྗགས་ལུང་བཀའ་དྲིན་བསྐྱངས་གནང་མཛད་སོང་། ད་ད་རེས་ད་སྐབས་སུ་བབ་པ་ཨེ་ནི་ད་དེ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37་མ་དེའི་བཤད་ལུང་ཞིག་འདོན་ཡ་ཡིན་ད། ཡ་ད་ཐོག་མར་མཆོད་བརྗོད་དེ། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་དངོས་གཞི་དབུ་འཛུགས་མ་གནང་གོང་ལ་ཡ་ས་གནས་ཡུལ་མི་དང་མང་ཚོགས་བཅས་ལ་འཚམས་འདྲི་མཛད་པ་དང་ལྷན་དུ་ཆོས་ལུགས་སྤྱི་དང་ལྷག་པར་དུ་སངས་རྒྱས་པའི་ཆོས་ལ་མང་ཚོགས་ནས་དོ་སྣང་བྱས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་རྗེ་ཆེ་ཞེས་བཀའ་སྩལ་སོང་བ་མ་ཟད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་མང་ཆེ་བ་ཞིག་མིས་བཟོས་པ་ཞིག་དང་ལྷག་པར་དུ་ཆོས་ལུགས་འཐེན་འཁྱེར་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཐབས་སྐྱོ་བའི་གི་གནས་སྟངས་མང་པོ་ཅིག་བྱུང་བཞིན་ཡོད་དུས་སྐབས་སུ། ཆོས་ལུགས་ཕན་ཚུན་བར་ལ་བརྩེ་བའི་གི་སྒོ་ནས་གུས་བརྩིའི་གི་སྒོ་ནས་ཨ་ནི་ཅིག་མཐུན་པོ་དང་འཆམ་པོ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་བཀའ་སྩལ་སོང་། ཁྱེད་རང་ཚང་མ་ལོ་ཅིག་ཆོས་ལུགས་སྤྱི་དང་ལྷག་པར་སངས་རྒྱས་པའི་ཆོས་ལ་ཡ་ཁྱེད་རང་ཚོ་དོ་སྣང་བྱེད་བསྡད་དེ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་དེ། ཡིན་ནའི་ཅིག་ང་རང་ཚོ་རང་ཉིད་ཀྱི་ཅིག་རྙོག་དྲ་ཡོང་ཡ་མང་པོ་ཅིག་ང་རང་ཚོའི་མིས་ད་བཟོས་བསྡད་ཅིག་ཆགས་ཀྱི་འདུག་ག་ཨེ་ནས་ང་ཆ་བཞག་ན་མི་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་བ་ཡོད་རེད་དེ། ཡིན་ནའི་གཅིག་གི་སེམས་པ་བཟང་པོ་བྱེད་དགོས་ཡ་དང་དྲང་པོ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མས་གསུང་གི་འདུག་བ། བྱས་ཙང་ང་རང་ཚོ་ཆོས་ལུགས་ཚང་མ་ལོག་མཐུན་སྒྲིལ་ཡག་ཐག་ཆོད་བཟོ་བ་རེད། བྱས་ཙང་ད་དུང་ང་རང་ཚོ་ཚང་མ་ལོག་ཆོས་ལུགས་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཨ་ནི་འཐེན་འཁྱེར་བྱེད་ཡ་རུ་དེ་འདྲ་མེད་པ་ཚང་མ་ལོག་བོད་ཀྱི་ཐུགས་མཐུན་ཁྲིམས་གཙང་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་སུ་དེ་སྔ་ཚུན་ཆད་ཅིག་ཆོས་ལུགས་ཀྱི་རྐྱེན་པས་འཐེན་འཁྱེར་དང་འཁྲུག་འཛིང་དེ་འདྲའི་རིམ་པར་བྱུང་ཡོད་པ་དེ་ད་ད་ལྟའི་ཆ་ལ་ཡ་དུས་ཚོད་དེ་དག་རྫོགས་པ་རེད་ཅེས་བཀའ་སྩལ་བ་དང་འབྲེལ་བྱས་ནས། འཛམ་གླིང་ནང་གི་མི་དུང་ཕྱུར་ཁ་ཤས་ཡོད་པ་དེ་དག་ཆོས་ལུགས་ཇི་འདྲ་ཞིག་གི་རྗེས་སུ་འབྲང་གི་ཡོད་རུང་ཚང་མ་འཆམ་པོ་དང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་ནས། གཅིག་གིས་གཅིག་ལ་ཕན་ཐོགས་དང་གཅིག་གིས་གཅིག་ལ་རོགས་པ་བྱ་རྒྱུ་དེ་གལ་ཆེན་པོ་ལ་བརྩི་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་བཀའ་སྩལ་སོང་། མདོ་དོན་སྙིང་པོ་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་འགྲོ་བ་མིའི་རིགས་ཀྱི་དེ་སྔའི་ལོ་རྒྱུས་ལ་བལྟས་པ་ཡིན་ན་ང་རང་ཚོ་གཅིག་གིས་གཅིག་ལ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་སྐབས་རེ་འཁྲུག་པ་བརྒྱབ་བསྡད་ཡ་རེད། དེ་འདྲ་ཡོང་གི་འདུག་ག་ཤོག་ཤོག་འདི་བྱེད་ཀྱི་འདུག་ག་ད་དེའི་དུས་ཚོད་དེ་རྫོགས་པ་རེད། ད་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ད་བདུན་བརྒྱད་ཅིག་ཡོད་བསྡད་པ་དེ་ཡིན་ཏེ་ང་རང་ཚོ་ཚང་མ་ལོ་ཨེ་ནི་འཆམ་པོ་གཅིག་གིས་གཅིག་ལ་རོགས་བྱས། དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཨ་ནི་ཅིག་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་མི་དང་མིའི་བརྩེ་བ་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས། ཨ་ནི་ཆོས་ལུགས་ཟེར་ཡ་དེ་སྒེར་གྱི་སོ་སོའི་གནས་ཚུལ་རེད། ཆོས་དད་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་གཅིག་གྱུར་རེད། འོ་དེ་འདྲ་གི་གང་ལྟར་ང་རང་ཚོའི་ཨ་ནི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་གཅིག་གིས་གཅིག་གི་བརྩེ་བ་བྱེད་བསྡད་ཡ་དེ་ ང་ཚོ་རྦད་དེ་གལ་ཆེན་པོ་ཅིག་བརྩིས་ནས་ཨེ་ནི་ཅིག་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འཆམ་པོ་དང་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་ཆོས་འབྲེལ་དེའི་ཐོག་ལ་ཡ་ཧི་མ་ལ་ཡའི་རི་རྒྱུད་དུ་གནས་བཞུགས་མི་དེ་གའི་དེ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་བཀའ་སྩལ་བ་དང་འབྲེལ་བྱས་ནས། ཉེ་ལམ་མངའ་སྡེའི་ནང་ལོགས་ལ་ཡ་ཆུ་ལོག་གི་གོད་ཆག་ཁྲོད་འདས་གྲོངས་སུ་གྱུར་བ་རྣམས་གཙོ་བོར་དམིགས་བྱས་ནས། གསོན་པོར་གནས་མཁན་ཀུན་ལ་སེམས་ཞི་བདེ་ཡོང་རྒྱུའི་ཆེད་དུ་མ་ཎི་ཕྲེང་སྐོར་གཅིག་འུར་འདོན་གནང་རྒྱུ་བཀའ་སྩལ་བ་དང་འབྲེལ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་གསོན་ཀུན་ལ་ཡ་ཐུགས་སྨོན་སྐྱབས་འཇུག་མཛད་སོང་། ཡང་ང་རང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་འདི་དེ་ག་ད་མི་འཕགས་པ་སྤྱན་རས་གཟིགས་ཀྱི་ད་བོད་གངས་ཅན་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཡོད་རེད། དམིགས་བསལ་གྱི་འབྲེལ་བ་ཡོད་རེད། ད་ཉེ་བའི་ཆར་ལ་ཡ་དེ་ཆུ་ལོག་རྒྱག་ཡག་དང་དེ་འདྲས་ཀྱི་ཐོག་ནས་ཅིག་གི་རྐྱེན་ངན་མང་པོ་ཅིག་བྱུང་ཡོད་པ་འདྲ། མི་འདས་གྲོངས་ཕྱིན་པ་ཡི་མང་པོ་ཅིག་བྱུང་ཡོད་རེད། བྱས་ཙང་ང་རང་ཚོ་དེ་ཚོའི་འདས་གསོན་ཚང་མ་ལོག་གི་ཆེད་དུ་དམིགས་ནས་ཡང་ན་ང་ཚོ་མ་ཎི་ཕྲེང་སྐོར་ཅིག་ང་ཚོ་མཉམ་དུ་བགྲང་གི་ཡིན་ད། ཅིག་འདས་གསོན་ཚང་མ་ལོག་ལ་ཡ་ཨེ་ནི་ཅིག་དངོས་གནས་དྲང་གནས་ཀྱི་པའི་ལུས་ཀྱི་ཞི་བདེ་རེད་དང་ལུས་ཀྱི་འཕྲོད་བསྟེན་དང་ཨེ་ནི་སེམས་ཀྱི་ཞི་བདེ་ཡོང་ཡག་གི་ཆེད་དུ་དམིགས་བྱས་ང་རང་ཚང་མ་ལོག་གི་མ་ཎི་ཕྲེང་སྐོར་ཅིག་མཉམ་དུ་བགྲང་ཤོག་ཨ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 We feel extremely blessed, and the best part is we had planned properly for more than 30,000 devotees, and thankfully everything has gone well till now. Devotees, they have also helped us in ensuring that everything was very organized, and I think it was a blessed day for all of us. So, are you satisfied with your mission? Yes, we are very satisfied. Our main objective was to ensure that the devotees, you know, they are able to come over here and have darshan of His Holiness with as less difficulty as possible. And I think we have managed to do that. So for that, the entire district police, you know, and our supervisory officers, we are very, very happy. ངའི་མིང་ལ་བསྟན་འཛིན་ནོར་འཛིན་ཡིན། ཨ་ནི་ང་རྒྱལ་བ་རིན་པོ་ཆེ་གི་མདུན་ལ་གཞས་འཁྲབ་པའི་དཔེ་གི་དགའ་བོ་བྱུང་སོང་། ཨ་ནི་ང་ནམ་རྒྱུན་རང་ནི་ང་གཞས་དགའ་བོ་ཡོད། Thank you. རྒྱལ་བ་རིན་པོ་ཆེ་ག་ཞིག་འབྲས་ལྗོངས་ལ་བྱོན་ཏེ་ང་ཅག་མི་སེར་ཆེས་འཇིག་རྟེན་མེད་པོ་ལ་བཀྲ་ཤིས་བདེ་ལེགས་ཞུ་ཤེས། ང་ཚོ་མར་ཐག་རིང་པོ་འགྲོ་མ་ཐུབ་མཁན་དེ་ཚོ་ལ་འདི་པ་སྐུ་མདུན་ཕེབས་ནས་ང་ཚོ་ལ་འདི་འདྲའི་མཇལ་ཁ་གནང་བ་དེ་ང་ཚོ་དཔེ་དགའ་ཚོར་ཆེན་པོ། འདི་ནས་ང་ཚོའི་གི་གཞུང་གིས་འདི་བྱས་ནས་ཨི་ནི་ཤེ་ཊིབ་བྱས་ནས་འདི་པ་སྐུ་མདུན་ཞུ་ཐུབ་པ་དང་ང་ཚོ་མི་མང་ལ་དེ་འདྲའི་ཡག་པོ་བྱས་ནས་འདི་ཐོབ་པ་དེ་དཔེ་དགའ་སྤྲོ་ཆེན་པོ། ཐུགས་རྗེ་ཆེ། སྐུ་མདུན་སྐུ་ཚེ་ཞབས་པད་བརྟན། ནང་ཆོས་དེ་དར་ཞིང་རྒྱས་པ་ཡོང་བཅུག་འོ་ལ་བོད་དེ་རང་བཙན་ཐོབ་ནས་ང་ཚོ་བོད་ལ་ཐེངས་པ་ཅིག་འགྲོ་ཡ་ཐོབ་པ་ཡོང་བཅུག་ལགས་སོ། ཐུགས་རྗེ་ཆེ་ལགས། We came from Bhutan particularly for this event to get blessings from His Holiness the 14th Dalai Lama. And today we feel very satisfied so that we can proudly go back to our home country. ང་ཚོ་ཚོར་བ་ད་ཡོད་ཡོད་སྐྱིད་པོ་བྱུང་སོང་བ། ཡ་ནི་ང་ཚོ་འདི་ལོ་གཅིག་སྔོན་ནས་ང་ཚོ་སྦྱང་རྒྱུ་རེད། ལོ་གཅིག་གོང་ནས་རང་ང་ཚོ་གྲ་སྒྲིག་བྱེད་རྒྱུ་དེ་འདི་རེད། ཁ་སང་ཨོག་ཊོ་བར་ལ་ཐེངས་མ་གཅིག་ཀེན་སལ་ཆགས་དུས་ག་ལ་བློ་ཕམ་ངེས་འདྲ་བོ་བྱུང་སོང་། ཡིན་ན་ཡང་སོ་སོ་ཡིད་ཆེས་དང་དམ་ཚིག་གི་རྐྱེན་གྱིས་ཡིན་ས་རེད། འདི་སག་སེས་ཆགས་སོང་། འདི་ལ་ང་ཚོ་དགའ་བོ་ཞེ་པོ་ཡོད། ང་ཚང་མ་དཔེ་དགའ་བོ་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གི་ཆོས་འབྲེལ་འདིའི་ཐོག་གཞན་ཡང་མངའ་སྡེའི་གཞུང་དང་ས་གནས་བོད་རིགས་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། སྒང་ཏོག་སྒོར་གཞས་ཚོགས་པ་དང་འབྲས་ལྗོངས་གླུ་གར་སྲུང་སྐྱོབ་ཚོགས་པ་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གར་གྱི་མཆོད་པ་ཕུལ་སོང་། མཛད་འཆར་ལྟར་བ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སང་ཉིན་མངའ་སྡེའི་གཞུང་ནས་གསོལ་ཚིགས་འདེགས་འབུལ་དང་། ཕྱི་ཚེས་14ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲད་རྒྱུད་གྲྭ་ཚང་དུ་ཆིབས་བསྒྱུར་གྱིས་མང་ཚོགས་ལ་སེམས་བསྐྱེད་ཀྱི་ཆོས་འབྲེལ་མཛད་རྒྱུ་ཡིན་པ་རེད། གོང་གི་གནས་ཚུལ་དེ་གསར་འགོད་པ་བསྟན་འཛིན་འགྱུར་མེད་དང་པར་པ་ཀརྨ་ཤེས་རབ་རྒྱལ་མཚན་གཉིས་ནས་སྒང་ཏོག་གི་དཔལ་འབྱོར་རྩེད་ཐང་ནས་སྙན་སྒྲོན་ཞུ་གི་ཡོད།